གཞན་འཕྲུལ་ཤུགས་ཀྱིས་ལྷག་པའི་འཕགས་ཆེན་མང་། མཁའ་དང་ས་ལ་ཏིལ་གྱི་གང་བུ་བཞིན། དད་ལྡན་ཤེས་རབ་ནོར་བུའི་རྣ་ཆ་ཅན། ཐུན་མོང་དྲང་ཡིག་གུར་ཀུམ་བཀྲམ་པ་བཞིན། དེའི་འཕྲོ་ནས་གསུང་གི་འཁོར་ན་ཆི་ཟིག་ཡོད་ཟེར་ན་ད། འུ་ཚོ་ཐུན་མོང་མ་ཡིན་པའི་རྫུ་འཕྲུལ་གྱི་སྟོབས་མངོན་པར་རྫོགས་པ་ཟེར་གོ་ནི་ར་ནི། རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཕེབས་པ། རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཕེབས་པ། ལྷག་པ་ཞེས་པ་ནི་ཕེབས་པའི་དོན། རྫུ་འཕྲུལ་ཤུགས་ཀྱིས་ལྷག་པའི། ཐུན་མོང་མ་ཡིན་པའི་འུ་ཚོ་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཕེབས་པའི། འཕགས་ཆེན་མང་ཟེར་གོ་ནོ་ད་བྱང་ཆུབ་སེམས་དཔའ་མང་བོ་ཟེར། བྱང་ཆུབ་སེམས་དཔའ་མང་བོ་ཟེར་ནི། ད་ཅི་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད་བ་གི། མཁའ་དང་ཟེར། མཁའ་ཞེས་པ་ནི་ནམ་མཁའ་རེད། མཁའ་དང་ས་ལ་ཟེར། ས་གཞི་གི་སྟེང་ང་ཏིལ་གྱི་གང་བུ་བཞིན་ཟེར། ཏིལ་ཟེར་གོ་ནོ་འུ་ཚོ་ཏིལ་འབྲུ་ཟེར་ག་ནི། ཏིལ་གྱི་གང་བུ་དེ། ཏིལ་གྱི་གང་བུ་དེ། ནང་ན་ད་བ་གི་ཏིལ་འབྲུ་མང་ཡོད་ག་ནི། ཏིལ་གྱི་གང་བུ་གཅིག་གི་ནང་ན་ཏིལ་འབྲུ་མང་ཆུག་གི་མོ། དེ་ཡིན་ནོ་གི་ད་ཆི་ཟིག་རེད་ཟེར་ན་ད། མཁའ་དང་ས་ལ་ཏིལ་གྱི་གང་བུ་བཞིན་དུ་ད་གང་ཡིན་ད་འོ་དེ་ཟེར་ནི་རེད། ཏིལ་གྱི་གང་བུ་ནང་ན་ཏིལ་འབྲུ་མང་ཡོད་པ། དཔེ་དེ་བཞིན་དུ། ལེ། ད་མཁའ་དང་ནམ་མཁའ་དང་ས་གཞི་གི་སྟེང་ན། ཐུན་མོང་མ་ཡིན་པའི་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཕེབས་པའི་བྱང་ཆུབ་སེམས་དཔའ་མང་བོ་གི་ད་གང་ཡིན་ད་འོ། དེའི་འཕྲོ་ནས། ད་འོ་ཆི་ཟིག་ཡོད་གི་ཟེར་ན། དད་ལྡན་ཤེས་རབ་ནོར་བུའི་རྣ་ཆ་ཅན། དད་ལྡན་ཤེས་རབ་ཞེས་པ་ནི་དད་པ་དང་ལྡན་པ། འདུན་པ་ཆེ་བ། ཤེས་རབ་ཅན། ཤེས་རབ་དང་ལྡན་པའམ་ཤེས་རབ་ཆེ་བའི། ད་འུ་ཚོ་སེམས་ཅན་ཟེར་གོ་ནི་ར། སེམས་ཅན། ད་རིན་པོ་ཆེ་ནོར་བུ་ལས་གྲུབ་པའི་རྒྱན་ཆ་བཞིན་དུ་ཧ་ཅང་མཛེས་པ། གང་གིས་མཛེས་པར་བྱེད་པ་ཟེར་ན། དད་པས་མཛེས་པར་བྱེད་པ། འདུན་པས་མཛེས་པར་བྱེད་པ། ཤེས་རབ་ཀྱིས་མཛེས་པར་བྱེད་པའི་རྣ་ཆ་དེ་ཟེར་གོ་ནི་རེད། ནི་རིན་པོ་ཆེའི་རྣ་ཆ་ཅན། ཐུན་མོང་དྲང་ཡིག་ཟེར་གོ་ནོ་འུ་ཚོ་གོང་གི་བ་གི་བྱང་ཆུབ་སེམས་དཔའ་ལྟ་བུ་མ་ཡིན་པ། རང་གི་སོ་སོ་གི་བ་གི། སོ་སོ་སྐྱེ་བོ་ཟེར་གོ་ནི་ར་ཐུན་མོང་བ། སོ་སོ་སྐྱེ་བོ་ཐུན་མོང་བ། སོ་སོ་སྐྱེ་བོ་ཐུན་མོང་བ་གི་ནང་གི་ད་འུ་ཚོ་ཆི་ཟེར་གོ་ནི་ར། དད་པ་ལྡན་པ། འདུན་པ་ཆེ་བ། ཤེས་རབ་ལྡན་པ་ལ་སོགས་པ་གི་སོ་སོ་སྐྱེ་བོ་ཐུན་མོང་བ། ང་ལས་དེ་མོ་ད་དྲང་ཡེ་བ་ཟེར། ཐུན་མོང་དྲང་ཡེ་བ་ཟེར་གོ་ནོ་སོ་སོ་སྐྱེ་བོ་རང་གི་མྱི་ཕལ་བ་དཀྱུས་མ། དྲང་ཡེ་བ་ད་གུར་ཀུམ་བཀྲམ་པ་བཞིན་ཟེར། གུར་ཀུམ་བཀྲམ་པ་བཞིན་ཟེར་གོ་ནོ་འདི། ད་སོ་སོ་སྐྱེ་བོ་གི་ནང་ར་འུ་ཚོ་རང་གི་མྱི་ཕལ་བ་གི་ནང་ར་རབ་བྱུང་བ་གོ། རབ་བྱུང་གྲངས་མང་བོ་ཡོད། འདི་ནང་ན་བརྗོད་བྱ་གཉིས་སྟོན་གོ། གཅིག་གསུང་གི་འཁོར་ན་ཆི་ཟིག་ཡོད་ཟེར་ན་ད་བ་གི། རྫུ་འཕྲུལ་གྱི་སྟོབས་རྫོགས་པ། ལེ། ཡོན་ཏན་གྱི་བ་གི། རྟོགས་པ་རྒྱུད་ལ་སྐྱེ་བའི་བ་གི་བྱང་ཆུབ་སེམས་དཔའ་མང་བོ་གི་སྐོར་ཡོད། ད་དེའི་འཕྲོ་ནས་འུ་ཚོ་ཆི་ཟེར་གོ་ནི་ར། ཐུན་མོང་བའི་བ་གི། རང་གི་བ་གི་སྤྱིར་བཏང་གི་བ་གི། སྤྱིར་བཏང་གི་བ་གི་སྐྱེ་བོ། ད་གྲྭ་བ་ཟེར་གོ་ནི་སོ། གྲྭ་བ་གོ་གོ་འདི་ཀ་དད་པ་དང་ལྡན་པ། འདུན་པ་ཆེ་བ། ཤེས་རབ་ལྡན་པའི་བ་གི་དེ་མོ་གི་བ་གི་གྲྭ་བ་མང་བོ་ཡང་མེ་ཏོག་གུར་ཀུམ་བ་གི་གཏོར་བཏང་ནི་འདྲ་འདྲ། དེ་མོ་མང་ཟིག་ཡོད། ཡ་དེའི་འཕྲོ་ནས། བསྐལ་པར་བསོད་ནམས་ཟུང་གིས་ཁུག་མིན་པའི། རྙེད་དཀའི་ལེགས་བཤད་རྣ་བའི་རྒྱན་བྱས་ཏེ། ཐུན་མོང་ཐུན་མོང་མིན་པའི་རིག་པས་ནི། ཅི་ཡང་སྦྱོང་བའི་ཟས་གོས་སུ་མ་ཉོས། བསྐལ་པར་བསོད་ནམས་ཟུང་གིས་ཁུག་མིན་པའི་ཟེར་གོ་ནོ། ཨོ་ལེ། ད་བ་གི་བསྐལ་པའི་བར་དུ། དེའི་བསྐལ་པའི་བར་དུ་ན་བསྐལ་པ་འདི་ཧ་ཅང་དུས་ཚོད་གི་དོན། ཧ་ཅང་རིང་བའི་དུས་ཚོད་སྟོན་གོ་གི་མོ། ཨོ་ལེ། དེའི་བསྐལ་པའི་རིང་དུ། དུས་ཡུན་རིང་བོ་ཟེར་ནི་རེད། འུ་ཚོ་དུས་ཡུན་རིང་བོ་གི་རིང་ང་། ད་བསོད་ནམས་ཀྱི་སྟོབས་ཀྱིས་གསོག་པའི་རྒྱུ་ནོར་དུ་ཟེར་ནི་རེད། ད་རྒྱུ་ནོར་ལོངས་སྤྱོད་ཀྱི་བ་གི་ཆི་ཟེར་གོ་ནི་ར། ཁུག་མིན་པའི་ཟེར། མི་ཁུག་ནོ་ཟེར་ནི་རེད། ཉོས་ན་མི་ཁུག་ནོ། བསོད་ནམས་ཀྱི་སྟོབས་ཀྱིས་བ་གི་གསོག་པའི་དངོས་པོ། དངོས་པོ་ཡིན་ཉོས་ན་མི་ཁུག་ནོ། གང་གི་དངོས་པོ་ཟེར་ན་རང་གི་དངོས་པོ་ཉུང་ཉུང་ཙམ་མ་ཡིན་པ། བསྐལ་པའི་བར་དུ་གསོག་པའི། བསྐལ་པའི་བར་དུ་གསོག་པའི་དངོས་པོ་གི་ཉོས་ན་མི་ཁུག་ནོ་གི། ད་ཆི་ཟེར་གོ་ནི་རེད། རྙེད་དཀའ་བའི། མི་ཁུག་ནོ་གི་ལེགས་བཤད། ད་རྙེད་དཀའ་བ་གང་ཡིན་ཟེར་ན་ད་ལེགས་བཤད་ཡིན་ཟེར། ལེགས་བཤད་འདི་ད་དཔེ་འདི་ད་ཆི་མོ་ཟིག་རེད་ཟེར་ན་ད་འུ་ཚོ་དངོས་པོ་ཟིག་གི་ཉོ་རྒྱུ་ན། ད་བསྐལ་པའི་བར་དུ་གསོག་ན་གཅིག་གསོག་ཐུབ་ཀྱི་རེད་མོ། ད་ལོ་བ་གི་དུ་མང་གི་རིང་ད་གསོག་དགོས་གི་མོ་དངོས་པོ། དུ་མོ་གི་དངོས་པོ་མང་བོ་གི་ཉོས་ན་ར་མི་ཁུག་ཟེར་ནི། ལེགས་བཤད་འདི་ད་དཔེ་འདི། ཨ་ལེ། དེ་ལྟ་བུའི་ལེགས་བཤད་ད་རྣ་བའི་རྒྱན་བྱས་ཏེ་ཟེར་གོ་ནོ། རྣ་བའི་རྒྱན་བྱས་ཏེ་ཟེར་གོ་ནོ། ད་དཔེ་རེད་མོ། དོན་ཆི་རེད་ཟེར་ན་ཉན་ཏེ་ཟེར་ནི་རེད། གང་ཉན་ཏེ་ཟེར་ན་ད་བ་གི་དེའི་བསྐལ་པའི་བར་དུ་བ་གི་གསོག་ནོ་གི་དངོས་པོ་གི་ར་བ་གི་མི་ཁུག་ནོ་གི། མི་ཁུག་ནོ་གི་ཨ་ཐུར་གི་རིན་ཐང་ཅན་གི་ལེགས་བཤད་ཟེར་ནི་རེད། ལེགས་བཤད་དེ་ཉན་ཏེ་ཟེར། རྣ་བའི་རྒྱན་བྱས་ཏེ་ཟེར་གོ་ནོ་ཉན་ཏེ་ཟེར། ཨ་ལེ། དེའི་འཕྲོ་ནས་ད་ཆི་ཟིག་རེད་ཟེར་ན། ཐུན་མོང་དང་ཐུན་མོང་མིན་པའི་རིག་པའི་གཞུང་ཟེར་ན། ཐུན་མོང་བའི་རིག་གནས་ཡིན་གྱི་ན་ད་སུམ་རྟགས་དག་གསུམ། སྒྲ་སྙན་ངག་ལ་སོགས་པ་ཐུན་མོང་བའི་རིག་གནས་རེད་མོ། ཐུན་མོང་མ་ཡིན་པ་འོ་ཟོ་ན་ད་དཔེ་འཇོག་རྒྱུ་ན་ནང་དོན་རིག་པ་ལྟ་བུ། གཞུང་པོ་ཏི་ལྔ་ལྟ་བུ་བསྟན་ཆོག་གོ་ནི་རེད། ཨ་ལེ། ཐུན་མོང་མིན་པའི་རིག་པའི་གནས་ཟེར་གོ་ནོ་རིག་པའི་གཞུང་ལུགས། ཅི་ཡང་སྦྱོང་བ་ཟེར། ཅི་ཡང་སྦྱོང་བ་ཟེར་གོ་ནོ་ད་ཐམས་ཅད་སྦྱོང་བའི་དོན། བརྩེ་དགའི་སུས་མ་མྱོས་ཟེར་ན། བརྩེ་དགའི་སུས་མ་མྱོས་ཟེར་གོ་ནོ། བརྩེ་བའི་དགའ་བ་ཡིས་སུས་དགའ་བར་མ་བྱེད་ཟེར་ནི་རེད། བརྩེ་བའི་དགའ་མ་མྱོས་ཟེར་གོ་ནོ། སུ་ཡིས་མ་མྱོས་ཟེར་ན་སུ་ཡིས་མ་དགའ་ཟེར་ནི་རེད། ངས་སུ་ཟིག་མ་དགའ་ནི་ཟིག་སུ་ཟིག་ཡོད་ནི་ཞེས་པའི་དོན་དེར་ཚིག་ཟིན་འདྲ་མོ། དོན་ན་སྦྱར་ན་ཆི་ཟིག་རེད་ཟེར་ན་ད། མཁས་པའི་གོ་འཕང་མ་ཐོབ་པ་ཟིག་གང་ན་ཡོད་ཟེར་ནི་རེད། མེད་ཟེར་ནི་རེད། འདི་ནང་གི་ཆི་ཟིག་རེད་ཟེར་ན་ད། ཨ་ལེ་དེའི་བརྗོད་བྱ་གཙོ་བོ་ཆི་ཟིག་སྟོན་གོ་གི་ཟེར་ན་ད་མར་ནང་རྡོ་རྗེ་འཆང་ཚང་ལ་བརྟེན་ནས། ཨ་ལེ་ད་བ་གི་ཡོན་ཏན་ཕྱི་ནང་ཐུན་མོང་གི་རིག་གནས་སྦྱངས་ཡིན། འོ་ད་མཁས་པའི་གོ་འཕང་མ་ཐོབ་ནི་ཟིག་མེད་ཞེས་པ་དེ་སྟོན་གོ། ཨ་ལེ་མཁས་པའི་གོ་འཕང་མ་ཐོབ་ནི་ཟིག་མེད། ཁི་ཚང་གི་སློབ་མ་གི་ནང་ད་མཁས་པའི་གོ་འཕང་མ་ཐོབ་ནི་ཟིག་མེད་ཞེས་པའི་དོན་དེ་སྟོན་གོ། དེ་ནོ་ད། འདི་བཞིན་ལྷག་པའི་དག་ཞིང་ཞེས། ཆོས་སྐད་འཛིན་གྱི་ངག་ཚིག་ཅེས། བསྡུས་བརྗོད་ལུས་དེའི་རོ་འཛིན་ནི། འབར་བའི་ངལ་བ་མཁའ་ལ་བརྟེན། རྒྱུ་མཚན་དེ་མོ་ཟིག་ནོ་གི་རྐྱེན་གྱིས་ད་འདི་ལས་གཞན་པའི་ལྷག་པའི། འདི་ལས་གཞན་པའི་བཟང་བའམ་འདི་ལས་གཞན་པའི་ལྷག་པའི་དག་པའི་ཞིང་ཟེར་ནི་ཟིག་ད་ཆོས་སྐད་ཞེས་པ་ནི་ཡོད་ཅེས་བཤད་ཀྱང་ཟེར། ཡོད་གི་ཟེར་ནས་བཤད་ན་ར་ཟེར། དག་པའི་ཞིང་གཞན་ཟིག་ཡོད་གི་ཟེར་ནས་བཤད་ན་ར། ད་དེ་གི་རྫུན་གྱི་ངག་ཚིག་རེད། རྫུན་ཁོ་ན་རེད། ད་དག་པའི་ཞིང་ཟེར་ནས་སུ་ཡོད་བཤད་གོ་གི་ར། ད་འདི་ལས་ལྷག་པ་ཟིག་ཡིན་རྒྱུ་མ་རེད། ཤུགས་ཀྱི་དོན་དེ་ཆི་ཟིག་རེད་ཟེར་ན། དག་པའི་ཞིང་གཏན་ནས་མེད་གི་ཟེར་གོ་ནོ་དེ་མ་རེད། ད་གནས་འདི་ཨ་ཐུར་གི་ཁྱད་པར་དུ་འཕགས་ཟེར་དེ་སྟོན་གོ་ནི་རེད། དག་པའི་ཞིང་དང་འདྲ་ཞེས་པའི་དོན་དེ་སྟོན་གོ་གི། ང་ལ་དེ་ནོ་གི་ད་ཚིག་བརྗོད་བཞག་གི། ད་རྫུན་གྱི་ངག་ཚིག་ཅེས། བསྡུས་བརྗོད་ཟེར་གོ་ནོ་ཡང་ར་ཡང་གི་བཤད་ནོ་ཡང་བསྡུས་བརྗོད་ཟེར་གོ་ནོ། བསྡུས་ཞེས་པ་ནི་ཡང་ཡང་བརྗོད་པ་ལ་ད་བསྡུས་ཚིག་ཡང་ཡང་བརྗོད་པའི་ལུས་དེ་ཡིས། ལུས་དེ་ཡིས་ཟེར་གོ་ནོ་ལུས་ཀ་དེ་ཡིས། རོ་འཛིན་ནི་ཟེར་གོ་ནོ་ལྕེ་ཟེར་ནི་ར་ནི། ལྕེ་གཡོ་བའི་བ་གི་ལྕེ། རོ་འཛིན་ནི་འབར་བའི། རོ་འཛིན་འབར་བ་ཟེར་གོ་ནོ་ལྕེ་གཡོ་བའི། ལྕེ་གཡོ་བར་བྱེད་པ། གཡོ་བའི། ངལ་བ་མཁའ་ལ་བརྟེན་པ་དང་འདྲ་བ། ངལ་བ་ཟེར་གོ་ནོ་ད་དཀའ་ར་ནི། དཀའ་སྡུག་ང་ལས་དཀའ་སྡུག་དཀའ་སྡུག་ད་རང་གི་ཁ་གི་མྱིང་དང་ནི་ཟིག་རིག་གི་དེ་ཟེར་ནི་རེད། དེ་དང་འདྲ་གི། དོན་ཆི་རེད་ཟེར་ན། ཨ་ལེ། ད་བ་གི་སྐྱེ་བོ་མང་བོ་གི་བྱ་སྤྱོད་ཆི་ཟིག་རེད་ཟེར་ན། འོ་ད་འདི་ལས་ལྷག་པའི་བ་གི་དག་པའི་ཞིང་ཟེར་ནི་ཟིག་ད་ཡོད་ཀྱི་མ་རེད་ཟེར་ནི་བ་གི་ད་ཡང་ར་ཡང་གི་བརྗོད་གོ་གི་དེ་ཟེར་ནི་རེད། གང་ཟེར་ན་ད་མར་ནང་ཀ་རང་གི་བ་གི་མར་ནང་རྡོ་རྗེ་འཆང་གི་གདན་ས་དེ། འོ་ད་ཚང་མ་གི་བ་གི་ངག་རྒྱུན་མཛད་གོ་ནོ་ཆི་ཟིག་རེད་ཟེར་ན། འདི་ལས་ལྷག་པའི་དག་ཞིང་ཟིག་ད་ཡོད་ཀྱི་མ་རེད་ཟེར་ནས་ཡང་ར་ཡང་གི་ངག་རྒྱུན་མཛད་གོ་གི་ཞེས་པའི་བརྗོད་བྱ་གཙོ་བོ་དེ་སྟོན་གོ། ཡང་དེའི་འཕྲོ་ནས། དགའ་བདེར་སྤྲོ་བའི་བདེན་མཐོང་རོ། ཁྱབ་འཇུག་གནས་ལ་ཆུ་རྒྱུན་བཞིན། མཐོང་དུས་ཆེན་པོ་གཞན་དག་ལ། གང་ཞིག་ཆགས་བྲལ་བླང་མི་འགྱུར། དགའ་བདེར་སྤྲོ་བ་ཟེར་ན་དགའ་བ་དང་དད་པ་དང་སྤྲོ་བ་ཟེར། དེ་གང་གི་གཟུགས་སུ་བཀོད་བཏང་ཟིག་བདེན་མཐོང་རོ་ཟེར། བདེན་མཐོང་རོ་ཟེར་ན་བདུད་རྩི་ཟེར་ནི་རེད། བདུད་རྩི་གི་མྱིང་བདེན་མཐོང་རོ་ཟེར། ད་དགའ་བ་དད་པ་སྤྲོ་བ་དེ་དག་པོ་ད་བདུད་རྩི་གི་གཟུགས་སུ་བཀོད་བཏང་། ཨ་ལེ། བདུད་རྩི་རོ་ཁྱབ་འཇུག་གནས་ལ། ཨ་ལེ། ཁྱབ་འཇུག་གི་གནས་ཟེར་ན་ལྷ་ཡུལ་འམ་ནམ་མཁའ་ལ་གོ་དགོས་ནི་ར་ནི། ལྷ་ཡུལ་ནམ་མཁའ། ནམ་མཁའ་གི་མྱིང་ཁྱབ་འཇུག་གནས་དེ་ཟེར་ག་ནི། ཁྱབ་འཇུག་གནས་ཞེས་པ་ནི་ནམ་མཁའ་རེད། ད་ནམ་མཁའ་ལ་ཆུ་རྒྱུན་བཞིན་དུ་ཟེར། ཨ་ལེ། ལྷ་ཡུལ་ནམ་མཁའ་ལ་ཆུ་རྒྱུན་བཞིན་དུ་ད་བར་མ་ཆད་པ་མཐོང་ན་ཆོག་དེ་ཟེར་ནི་རེད་མོ། ད་ཁྱབ་འཇུག་གི་གནས་ནི། ཨ་ལེ། གནས་ལ་གང་དུ་ཟེར་ན་ད་བདུད་རྩི། བདུད་རྩི་དེ་བ་གི་ལྷ་ཡུལ་ནམ་མཁའ་ལ་ཆུ་བོའི་རྒྱུན་བཞིན་དུ་མཐོང་འདིས་ཟེར་ན་རྒྱུན་མ་ཆད་པར་མཐོང་བ་འདིས་དེ་ཟེར་གོ་ནི། རྒྱུན་མ་ཆད་པར་མཐོང་བ་འདིས་ཆེན་པོ་གཞན་དག་ལ་ཟེར། འདི་སྐབས་ཀྱི་ཆེན་པོ་ཆེན་པོ་ཟེར་གོ་ནི་གང་གི་ཆེན་པོ་ཟེར་ན་དཀའ་ཐུབ་ཅན་བྱང་ཆུབ་སེམས་དཔའ་ཆེན་གཞན་དག་མང་བོ་ལ་དེ་ཟེར་གོ་ནི། ཆེན་པོ་ཟེར་གོ་ནི་དཀའ་ཐུབ་ཅན་བྱང་ཆུབ་སེམས་དཔའ། ད་ལྟ་ཡིན་གྱི་ན་སྐྱེས་བུ་ཆེན་པོ་གཞན་དག་ལ། གཞན་དག་མང་བོ་ལ། གང་ཞིག་ཆགས་བྲལ་བླང་མི་འགྱུར། གང་ཞིག་ཆགས་བྲལ་ཟེར་གོ་ནོ། ཆགས་པ་སྤངས་པ་ལས་སླར་ཡང་ཆགས་པ་བླང་རྒྱུ་རེད་ཅེས་པའི་དོན་དེ་རེད། སྤྱིར་ཡིན་གྱི་ན་བ་གི་ཆི་ཟེར་གོ་ནི་ར། ཆགས་པ་དང་བྲལ་བ་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ཡིན་གྱི་ན་ཆགས་པ་དང་བྲལ་བ་རེད་དྲ། ད་གི་བ་གི་དགའ་བ་དང་དད་པ་སྤྲོ་བའི་བ་གི་བདུད་རྩི་གི་རོ་རྒྱུན་ཆད་མེད་པར་མཐོང་བའི་རྣམ་པ་འདི་ལ་བལྟས་བཏང་ན་ད་ཆི་ཟིག་རེད་ཟེར་ན། ད་ཆགས་པ་སྤངས་པའི་ད་བྱང་ཆུབ་སེམས་དཔའ་དང་སྐྱེས་བུ་ཆེན་པོ་དཀའ་ཐུབ་ཅན་ཚང་མ་ར་ཕྱིར་ར་བ་གི་ཆགས་པ་བླང་རྒྱུ་རེད་ཟེར་ནི་རེད། ཆགས་པ་མི་བླང་ནི་ཟིག་ད་ཡོད་ཀྱི་མ་རེད། ཤུགས་ཀྱི་བ་གི་བརྗོད་བྱ་དོན་གཙོ་བོ་ཆི་ཟིག་རེད་ཟེར་ན། དུས་རྒྱུན་དུ་དགའ་དད་སྤྲོ་གསུམ་གྱི་བདེ་བ་ལ་ལོངས་སྤྱོད་བཞིན་ཡོད་ཞེས་པའི་དོན་དུ་སྟོན་གོ་གི། ཁི་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་དུས་རྒྱུན་དུ་ད་དགའ་བ་དད་པ་སྤྲོ་གསུམ་གྱི་བ་གི་བདེ་བའི་ལོངས་སྤྱོད་ལ་ལོངས་སྤྱོད་བཞིན་ཡོད་གི། དེ་ནོ་ད་མྱི་ཕལ་བ་ཕར་བཞག་ཨོ་ལེ། ཨོ་ལེ། ཆི་ཟེར་གོ་ཆགས་པ་སྤོང་བ། ཉོན་མོངས་ལ་སོགས་པ་སྤོང་བའི་དཀའ་ཐུབ་ཅན་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་ཆགས་པ་བླང་རྒྱུ་རེད་ཟེར། ཧེ་བླང་རྒྱུ་རེད་ཞེས་པའི་དོན་དེ་རེད། གཙོ་བོ་དེ་སྟོན་གོ། ཡང་དེའི་འཕྲོ་ནས། དེ་སྐད་མཐོང་ན་ལྟ་ཅི་ཐོས་པས་ཀྱང་། དགའ་དང་རངས་པས་དག་དང་མ་དག་ན། རང་རང་ལུས་ལ་ལེ་ལོས་ཆོག་ཕྱིན་ནས། སྡང་དང་ཀྱེ་ཧུད་ཅ་ཅོ་ཁོ་ནས་བྲེལ། དེའི་དོན་ཆི་ཟིག་རེད་ཟེར་ན། དེ་སྐད་ཞེས་གོང་གི་བ་གི་གནས་ཚུལ་དེ་བཤད་གོ་ནི་རེད། དེ་ལྟ་བུའི་བ་གི་གནས་ཚུལ་དེ་མཐོང་ན་ད་བཤད་མི་དགོས་གི། དངོས་སུ་ཅིག་རིག་ན་ད་བ་གི་འུ་ཟོ་ཅིག་བ་གི་ཡ་མཚར་མི་མཚར། བ་གི་ཟོ་གན་ཡིན་མི་ཡིན། བ་དགའ་མི་དགའ་བ་སྐྱེ་མི་སྐྱེ་དེ་བ་གི་དོགས་པ་མེད་གི། ད་བཤད་མི་དགོས་གི། ད་ཅིག་དངོས་སུ་མ་མཐོང་ན་ར་ཐོས་པས་ཀྱང་། གཅིག་བ་གི་མར་ནང་ས་ཆ་ག་རང་ས་ཆ་དེ་མོ་དེ་མོ་ཟིག་རེད། འདི་མོ་འདི་མོ་ཟིག་རེད་ཟེར་ནས་བ་སྐད་ཆ་དེ་གོ་བ་ཙམ་གྱིས་ཀྱང་དེ་ཟེར་ནི་རེད། ཐོས་པས་ཀྱང་ཟེར་གོ་ནོ། ཐོས་པ་ཙམ་གྱིས་ཀྱང་གོ་བ་ཙམ་གྱིས་ཀྱང་། ད་དགའ་དང་རངས་པའི། དགའ་དང་རངས་པ་ཡིས་དེ་ཟེར་ནི། དགའ་བ་ཞེས་པ་ནི་ཤེས་གི་མོ། རངས་པ་ཞེས་པ་ནི་དགའ་བའི་བྱེ་བྲག་རེད། ང་ཚོ་མདོ་གི་ནང་ན་དགའ་བ་དང་རངས་པ་དང་ཤིན་ཏུ་རངས་པ་ཟེར་ནས། དགའ་བ་བརྟེན་ནས་རངས་པ་འདི་ད་དགའ་བ་ལས་ཀྱང་དགའ་བ་དེ་མོ་ཟིག་གོ་ལེན་དགོས། རངས་ཞེས་པ་ནི་དགའ་བ་བརྟེན་ནས་ར་ཤིན་ཏུ་དགའ་བ་ཟིག་ད་རངས་པ་དེ་ཟེར་ནི། དགའ་བ་དང་རངས་པ་ཡིས་ད་ཆི་ཟིག་ཡེད་གི་ཟེར་ན། དག་དང་མ་དག་ན་ཟེར་གོ་ནོ། དག་པའི་ཞིང་དང་མ་དག་པའི་ཞིང་ན་དེ་ཟེར་ནི་རེད། དག་མ་དག་ན་ཟེར་གོ་ནོ། དག་པའི་ཞིང་དང་མ་དག་པའི་བ་གི་འུ་ཟོ་འཇིག་རྟེན་འདི་ན་དེ་ཟེར་ནི་རེད། རང་རང་ལས་ལ་ལས་ལས་མཆོག་བྱིན་ནས། རང་རང་གི་ལས་ཟེར་གོ་ནོ། ད་སྐྱེ་བོ་ཚང་མ་རང་རང་གི་ལས་ཀ་དེ་ལས་ན་མ་འདོད་ལ་ཟེར་གོ་ནོ་ར་ནི། ལས་ན་མ་འདོད་ར། ལེ་ལོ་མཆོག་བྱིན་ནས་ཟེར་གོ་ནོ། ལས་ན་མ་འདོད་ནི་རེད་མོ། དག་མ་དག་གི་ཞིང་གི་སེམས་ཅན་ད་སྐྱེ་འགྲོ་ཚང་མ་གི་རང་རང་གི་ལས་ཀ་དེ་དག་ཧོ་དེ་ལས་ན་མ་འདོད་ལ། ད་ཆི་ཟིག་གོ་གི་དེ་ཟེར་ན། ལས་ན་མ་འདོད་པར་ད་ཆི་ཟིག་གོ་གི། སྡང་དང་བཅས་པའི་ཅ་ཅོ་ཁོ་ནས་བྲེལ། སྡང་ཟེར་གོ་ནོ་འུ་ཟོ་ད་ཡ་ར་ད་ལང་ནོ་ར་ཡ་ར་སྡང་ནོ་གི་དོན་ར་ནི། དེ་འཕྲོ་ནི་ཀྱེ་ཧུད་ཞེས་པ་ནི་སྡུག་གི་དོན་ནོ་ར་ནི། ཅ་ཅོ་ཁོ་ནས་བྲེལ་ཟེར་གོ་ནོ། ད་ཅ་ཅོ་ཟེར་གོ་ནོ་འུ་ཟོ་དོན་མེད་པའི་གཏམ་སྣ་ཚོགས་བསྒྲགས་པ་ལ་དེ་གོ་གོ་ནོ། ད་འདི་ནང་གི་སྡང་དང་བཅས་པའི་ཅ་ཅོ་ཁོ་ནས་བྲེལ་ཟེར་གོ་ནོ་དོན་ཆི་ཟིག་ག་བཤད་ནི་རེད་ཟེར་ན། ཆི་ཟིག་ག་གོང་གི་བདུད་རྩིའི་དཔལ་དེ་ལྟ་བུ། གོང་གི་བདུད་རྩིའི་དགའ་དད་སྤྲོ་བའི་བ་གི་ཆི་ཟེར་གོ་ནི་ར། བདུད་རྩི་གི་དཔལ་དེ་ལ་ལོངས་སྤྱོད་དུ་མ་སོང་ནས། དེ་མོ་ཟིག་གི་ས་ཆ་ལོངས་སྤྱོད་གི་དེ་ས་ཆ་དེ་མ་སོང་ན་ཆི་ཟིག་ག་མ་སོང་ནས་ནང་དེ་ཟེར། ཆི་ཟིག་ག་མ་སོང་ནས་ནང་། ང་དེ་ཅིག་སོང་ན་ཆི་ཟིག་ག་མི་ཆོག་ནས་ནང་ཟེར་ནས་ད་བ་གི་ཨ་ལེ་ཆི་ཟེར་གོ་ནི་ར། ད་ཚང་མ་གི་བ་གི་ཆགས་པ་ཅིག་ཧེ་ལངས་ཡིན་དེ་ཟེར་ནི་རེད། ད་འདི་ནང་གི་བརྗོད་བྱ་དོན་གཙོ་བོ་ཆི་ཟིག་རེད་ཟེར་ན། གོང་གི་གནས་ཁྱད་པར་ཅན་དེ་མོ་ཟིག་ཡིན་ནོ་ད། ཨ་ལེ་མཐོང་ན་བཤད་མི་དགོས་གི། ཐོས་པ་ཙམ་གྱིས་ཀྱང་རང་འདུག་མི་ཐུབ་ནས། གཅིག་གི་དེ་མོ་ཟིག་བཤད་ན་ཀ་མར་ནང་ས་ཆ་དེ་མོ་ཟིག་རེད་འདི་མོ་ཟིག་རེད་ཟེར་ན། རང་ཧེ་ལངས་ཡིན། རང་གི་ལས་ཀ་དེ་ལས་ན་མི་འདོད་ལ། ད་སེམས་མ་དྲན་དྲན་གོ་གང་རེད་ཟེར་ན། ད་གོང་གི་བ་གི་མར་ནང་ས་ཆ་གི་ཡོན་ཏན། ས་ཆ་གི་ཡོན་ཏན་དེ་ཏག་ཏག་དྲན་ནས། ད་ང་ཆི་ཟིག་ག་དེ་ཟིག་ག་བ་གི་བུད་སོང་ན་མི་ཆོག་ནས་ནང་། ང་དེ་ཟིག་ག་འགྱོ་མ་ཐུབ་ན་ཆི་ཟིག་ག་བ་གི་མ་ཉན་ནས་ནང་ཅན་པོ་གི། དེ་ཡི་ལས་ད་མནའ་མ་སྡང་བ་དང་བཅས་པའི་སྒྲ་སྟོན་པ། དེ་གི་ད་ཁོ་བྲེལ་བ་ལངས་ཡི་ད་འོ་དེ་ཟེར། འདི་གི་ར་བ་གི་ཤུགས་ཀྱི་བརྗོད་བྱ་ཆི་ཟིག་རེད་ཟེར་ན། ད་གི་ཡུལ་གྱི་བ་གི་མར་ནང་གི་བ་གི་མར་ནང་ཀ་རང་གི་བ་གི་ཡུལ་གྱི་བ་གི་ཡོན་ཏན་དེ་བསྔགས་པ་བརྗོད་པ་དེ་ཚིག་འདི་གི་སྒོ་ནས། ཡ་དེའི་འཕྲོ་ནས། ཨེ་ཧོ་བཟང་བོའི་ལས་ཀྱིས་མ་བཏང་བའི། འདིར་སླེབས་འཁྲུལ་ལམ་རྨི་ལམ་རྨི་ལམ་ཞེས། སྐད་ཅིག་ཡིན་ལ་ཟུང་འཇུག་གྲུབ་པའི་ས། ལྡོག་པའི་རྣམ་འདྲེན་དགའ་དད་མངོན་བྱས་ནས། ཐལ་མོའི་སེར་ཕྲེང་སྤྱི་བོར་སོན་པའི་མོད། དམིགས་བསལ་དབང་གིས་རལ་པ་ས་ལ་ལྷག། འཚོལ་ཕྱིར་ཐོབ་པ་འདུན་ས་ལན་བརྒྱའི་བར། རྒྱུག་པའི་ལྷ་ཕྱག་ཟས་ཀྱིས་ལང་མི་སྲིད། འདི་ཐུགས་སྲས་དོན་གཅིག་སྟོན་གོ་གོ་མོ། འདིའི་སྐབས་ཀྱི་ཨེ་ཧོ་ཞེས་པ་ནི་ཡ་མཚར་བའི་ཚིག་ར་ནི། བཟང་བོའི་ལས་ཀྱིས་མ་བཏང་བའི་ཞེས་པ་ནི་དོན་ཆི་ཟིག་སྟོན་གོ་གི་ན། ལས་བཟང་བོ་ཡིས་རྗེས་སུ་བཟུང་བའི་རྒྱུ་མཚན་གྱིས་དེ་ཟེར་གོ་གི། ལས་བཟང་བོ་ཡིས་རྗེས་སུ་བཟུང་བའི་རྒྱུ་མཚན་གྱིས་ཟེར། ཨ་ལེ་དོན་ཆི་ཟིག་རེད་ཟེར་ན། ད་ངས་ལས་ཧྲ་གི་ཅན་པོ་དོན་ལྟར། ཁོ་ལས་ཧྲ་ནོ་གི་རྒྱུ་མཚན་གི། ད་འདི་ཐོན་ནོ་འདི་ད་ཁོ་འདིར་སླེབས་ཞེས་པ་ནི་ཁོ་བོ་གི་ས་ཆ་འདི་ཐོན་ནོ་འདི་ད་ངོ་མ་ཡིན་ནི་ན་རྨི་ལམ་ཟིག་ཡིན་ནི་ན་ཟེར། འཁྲུལ་ལམ་ཟེར་གོ་ནོ་ངོ་མ་ཡིན་ནི་ན་འོ་ཟོ་རྨི་ལམ་ཟིག་ཡིན་ནི་ན་ཟེར་ནི་ད། ཨ་ལེ། ཞེས་སྐད་ཅིག་ཡིན་ལ་ཟུང་འཇུག་གྲུབ་པའི་ས། ཨ་ལེ་སྐད་ཅིག་ཡིན་ལ་ཟེར། དེ་སྐད་ཅིག་དུས་ཚོད་ཐུང་ཐུང་ཟིག་གི་རིང་ང་ཟེར་ནི་ར་ནི། དུས་ཚོད་ཐུང་ཐུང་ཟིག་གི་རིང་ང་ཟུང་འཇུག་གྲུབ་པའི་ས་ཟེར་གོ་ནོ་སངས་རྒྱས་ཀྱི་གོ་འཕང་ཟེར་ནི་རེད། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་ས་དེ་ད་ཁོ་ད་ལྡོག་པའི་རྣམ་འདྲ་ཟེར་ན་རྐང་བ། སངས་རྒྱས་ཀྱི་བ་གི་ས་དེ་ལ་རྐང་བ་སྤོས་བཏང་ནི་འདྲ་འདྲ། སངས་རྒྱས་ཀྱི་གོ་འཕང་ཐོབ་བཏང་ནི་འདྲ་འདྲ་ཟེར། ལྡོག་པའི་རྣམ་འདྲ། ཨ་ལེ། སངས་རྒྱས་ཀྱི་གོ་འཕང་ལ་བ་གི་ཆི་ཟེར་གོ་ནི་ར། ཨ་ལེ་དུས་ཐུང་སོང་གི་རིང་ང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་སོང་ན་ཞིག་གི་དགའ་བ་ཆེན་པོ་དེ་སྐྱེ་རྒྱུ་རེད་མོ། ཨ་ལེ་དགའ་བ་ཆེན་པོ་སྐྱེ་རྒྱུ་རེད་མོ། དེ་ནོ་གི་ལྡོག་པའི་རྣམ་འདྲེན་དགའ་དད་མངོན་བྱས་ནས་ཟེར་གོ་ནོ། དགའ་བ་དང་དད་པ་བ་གི་མངོན་སུམ་དུ་བ་གི་སྐྱེས་ནས་ཟེར་ནི་རེད། མངོན་སུམ་དུ་སྐྱེས་ནས། ཨོ་ད་ཁོ་འདི་ད་ཁོ་འདི། ཁོ་ལས་ཧྲ་གི། ཁོ་ལས་ཧྲ་ཡི་ལས་ཧྲ་ནོ་གི་འདི་ཐོན་བཏང་ཟིག། འདི་ཐོན་བཏང་ནོ་འདི་ད་ངོ་མ་ཟིག་ཡིན་ནི་ན་བ་གི་རྨི་ལམ་ཟིག་ཡིན་ནི་ན་ཟིག། འདི་རྨི་ལམ་ཟིག་ཡིན་ན་མི་ཤེས་གི་ཟིག། ཨ་ལེ། གལ་ཏེ་ཡིན་བཏང་ན། ཨོ་ཁོ་སྐད་ཅིག་བ་གི་དུས་ཚོད་ཐུང་ཐུང་ཟིག་གི་རིང་ང་། ད་སངས་རྒྱས་ཀྱི་ས་དུ་རང་གི་བ་གི་སངས་རྒྱས་ཀྱི་ས་ལ་རང་གི་གོམ་པ་སྤོས་བཏང་ནི་འདྲ་འདྲ། ཡང་ན་སངས་རྒྱས་ཀྱི་གོ་འཕང་བ་གི་ཐོབ་བཏང་ནི་འདྲ་འདྲ། དེ་མོ་གི་བ་གི་དགའ་བ་ཆེན་པོ་ཟིག་བ་གི་མངོན་སུམ་དུ་སྐྱེས་ནས་ཡིན་ཟེར་ནི་རེད། མངོན་སུམ་དུ་སྐྱེས་ནས། ཐལ་མོའི་སེར་ཕྲེང་སྤྱི་བོར་སོན་པའི་མོད། ཐལ་མོའི་སེར་ཕྲེང་ཟེར་གོ་ནོ། ཐལ་མོ་ཟེར་གོ་ནོ་ལག་པ་ར། འདི་ཀ་བ་ལག་པ། ལག་པའི་རྩེ་མོ་ཟེར་ན་མཛུ་གུ་གི་རྩེ་མོ་ཟེར་ནི་རེད། མཛུ་གུ་གི་རྩེ་མོ་སོང་མགོ་ད་ཅིག་ཧུར་ཁ་ཡི་ལེ། ད་ཡ་མཚར་རེ་ཆི་ཟིག་ནོ་མ་ཤེས། ལག་པ་ཆ་རེ་སོང་མགོ་ཅིག་ཐུག་ཡིད་ཟེར་ནི་རེད། ཨ་ལེ། སེར་ཕྲེང་སྤྱི་བོར་སོན་པའི་མོད་ཟེར་གོ་ནོ། སྤྱི་བོ་ཟེར་གོ་ནོ་མགོ་ཟེར་ནི་ར་ནི། མགོ་ལ་སོན་པའི་མོད་ཟེར་གོ་ནོ། ལག་པ་གི་སོང་མགོ་ཅིག་ཐུག་ཡིད་ད་འདང་ཟིག་རྒྱག་ནོ་སྐད་ཉམས་དུ་གཏོང་གོ་ཀ་ནི། སྤྱི་བོར་བ་གི་སོན་ཅིག་སོན་པའི་མོད་ལ། ཐུག་མ་ཐག་ཏུ། དམིགས་བསལ་དབང་གིས་རལ་བ་ས་ལ་ལྷུང་། དམིགས་བསལ་དབང་གིས་ཟེར་གོ་ནོ་མ་རིག་པའི་དབང་གིས་དེ་ཟེར་ན། དམིགས་བསལ་ཟེར་ན་བྱ་དཀའ་གི་མྱིང་ང་། ད་འུ་ཟོ་དམིགས་བསལ་དེ་ཟེར་ག་ནི། དམིགས་བསལ་ཞེས་པ་ན་དམིགས་བསལ་དབང་གིས་ཞེས་པ་ན་མ་རིག་པའི་རྒྱུ་མཚན་གྱིས་མ་རིག་པའི་དབང་གིས་དེ་ཟེར་ནི་རེད། འོ་ད་ལག་པ་ཡར་མགོ་ཐུག་བཏང་ཟིག་མོ། འོ་དེ་ད་མཉམ་མ་བཞག་མགོ་གི་མ་རིག་པའི་དབང་གིས་མགོ་གི་རལ་བ་དེ་ས་ལྷུང་སོང་ཟིག། ས་ལ་ལྷུང་ཞེས་པ་ན་མགོ་གི་རལ་བ་མར་ས་ལྷུང་སོང་ཟིག། མགོ་ན་ཕོ་ཉ་དོན་གྲུབ་མགོ་ན་རལ་བ་ཡོད་པའི་ཉམས་དེ་མོ་ཟིག་བརྗོད་ནི་རེད། དེའི་འཕྲོ་ནས་ད་རལ་བ་ས་ལྷུང་ཟིག་ད་ཆི་ཟིག་རེད་ན་སོས་ཕྱིར། འོ་ད་བཙའ་བའི་ཆེད་དུ། སོས་ཕྱིར་ཟེར་ན་བཙའ་བའི་ཆེད་དུ། ཐོད་པ་མདུན་སར་ལུས་བསྒྱུར་བར། ལན་བརྒྱའི་བར། ཐོད་པ་ཟེར་གོ་ནོ་ཐོད་པ་རེད་མོ། ཨ་ལེ། ཐོད་པ་མདུན་སར་ལན་བརྒྱའི་བར་ཟེར་གོ་ནོ་ས་ཐོག་བ་ད་ཡང་ར་ཡང་གི་དེ་ཟེར་ནི་རེད། ལན་བརྒྱའི་བར་ཟེར་གོ་ནོ་ཡང་ར་ཡང་གི། རྒྱུག་པའི་ལྷ་ཕྱག་ཟས་ཀྱིས་གླེང་མི་སྲིད། རྒྱུག་པའི་ཟེར་གོ་ནོ་ད་རེས་མ་ཟེར་གོ་ནོ་ར་ནི། ཨོ་ལེ། རེས་མ་ད་བ་གི་རལ་བ་བཙའ་རྒྱུ་གི་ཆེད་དུ། ཐང་རལ་བ་བཙའ་རྒྱུ་གི་ཆེད་དུ་ད་བ་གི་ལྷ་ཕྱག། ལྷ་ཕྱག་ཟེར་གོ་ནོ་ཕྱག་འཚལ་ནོ་ར་ནི། ཟས་ཀྱིས་གླེང་མི་སྲིད་ཟེར་གོ་ནོ་བ་གི་མང་ཟིག་ཟ་བཏང་ཨ་དེ་ཟེར་ནི་རེད། མང་ཟིག་ཟ་བཏང་ཨ་དེ་ཟེར་ནི་རེད། ད་འདི་ནང་ནས་བ་གི་དོན་ཆི་ཟིག་སྟོན་གོ་ནི་རེད་ཟེར་ན། ད་ཕོ་ཉ་དོན་གྲུབ་བ་གི་ད་ཡོངས་འཛིན་ཚང་གི་བ་གི་ཡོངས་འཛིན་པཎྜི་ཏ་ཚང་གི་བ་གི་གསུང་ནོ་གི་ཉམས་དེ་སྟོན་གོ་ནི་རེད། ད་ཁྱོད་དེ་སོང་ར་ད་བ་གི་གནས་ཚུལ་ཆི་མོ་ཟིག་འབྱུང་བ་དེ་ཟེར་ན། ད་ཁྱོད་བ་གི་ཡ་མཚན་ནི་དེ་མོ་ཟིག་ཡོད་ཟེར། ཁོ་འདི་བུད་ཡོང་ནོ་འདི་ད་བ་གི་རྨི་ལམ་ཟིག་ཡིན་ནི་ན་ངོ་མ་ཟིག་ཡིན་ནི་ན་འདོད་པའི་བ་གི་བློ་དེ་མོ་སྐྱེ་ཡ་ཟེར། དེ་ལས་ད་ཅི་ཡ་མཚར་རི་བ་གི་ཆི་ཟིག་གོ་ནི་རེད། ཡ་མཚར་རི་ད་རང་གི་ཆི་ཟིག་གོ་ནི་རེད། ལག་པ་ཆ་ཡི་སོང་མགོ་ཐུག། མགོ་ཐུག་གི་བ་གི་མགོ་ཐུག་མ་རིག་གི་དབང་གིས་རལ་བ་དེ་ས་ལྷུང་། ཨོ་ལེ། ས་ལྷུང་ཟིག་གི་ད་རང་གི་དེ་བཙའ་བའི་ཆེད་དུ་ད་ཕྱག་འཚལ་བ། དོན་ཆི་ཟིག་རེད་ཟེར་ན་ད་ཆི་ཤེས་འདི་ཤེས་མེད་ལ་ཟེར་ན། འོ་ཟོ་ཡ་མཚར་རི་བ་གི་ཆི་ཟིག་གོ་ནི་རེད། ཡ་མཚར་རི་ཆི་ཤེས་འདི་ཤེས་མེད་ལ་ད་ཆི་ཟིག་གོ་ནི་རེད། རང་ཤི་ག་ཕྱག་མ་འཚལ་རང་དབང་མེད་ནི་དེ་མོ་ཟིག་གི་ལོག་པ་དེ་ཟེར་ནི་རེད། ཤུགས་ཀྱི་དོན་གཙོ་བོ་དེ་རེད། ཨོ་ལེ། རང་དབང་མེད་ལ་ཕྱག་མ་འཚལ་རང་དབང་མེད་ནི་དེ་མོ་ཟིག་གི་ས་ལ་ཐོན་ན་དེ་ཟེར་ནི། ཡ་མཚར་རི་དེ་མོ་གི་བ་གི་རྣམ་པ་ཁྱད་པར་ཅན་ཡོད་ཞེས་པའི་དོན་དུ་སྟོན་གོ། ཡང་དེའི་འཕྲོ་ནས་བསོད་ནམས་ཡན་ལག་བདུན་དང་ལྡན་པའི་གཞུང་། དྲུག་ཅུའི་ས་འཛིན་ཀླུ་ཡི་དངོས་བཅིངས་པ། བདག་སྐྱེས་རི་མོ་གསུམ་པ་ལྟར་སྙན་པའི། བརྗོད་དང་བསྟོད་པའི་སྒྲ་བཞིན་ཕུངས་སུ་འཕྲོག། དེའི་འཕྲོ་ནས་ད་ཁྱོད་ཆི་ཟིག་ཡེད་གོ་ཟེར་ན། ཨ་ལེ། དེ་ཤེས་བ་གི་ཡ་མཚར་དགོས་པའི་སྒོ་ནས་ཕྱག་མང་ཟིག་འཚལ་བ་དང་། དེའི་འཕྲོ་ནས་ད་ཁྱོད་ཆི་ཟིག་ཡེད་གོ་ཟེར་ན། ཕྱག་འཚལ་ས་གོ་ནི་ཟེར་ན། མན་ངག་རྡོ་རྗེ་འཆང་ཚང་ཕོ་ཉ་དོན་གྲུབ་གི་ད་ཕྱག་འཚལ་གོ་ནི་རེད་མོ། གོང་གི་དོན་དག་ནི་ཕྱག་འཚལ་ནོ་རེད། ཕྱག་འཚལ་བ་དང་། དེ་ནས་ད་ཁྱོད་ཆི་ཟིག་ཡེད་གོ་གི་ཟེར་ན་ད། བསོད་ནམས་ཡན་ལག་བདུན་དང་ལྡན་པའི་གཞུང་ཞེས་པ་ནི་བསོད་ནམས་གསོག་པ་ཟེར། བསོད་ནམས་ཀྱི་ཚོགས་གསོག་པའི་ཆེད་དུ་ཟེར། བསོད་ནམས་ཞེས་པ་ནི་བསོད་ནམས་ཀྱི་ཚོགས་གསོག་པའི་ཆེད་དུ། ད་ཡན་ལག་བདུན་པ་ཟེར། ཨ་ལེ། ཡན་ལག་བདུན་པའི་གཞུང་ཟེར་གོ་ནི་ཡན་ལག་བདུན་པ་ཟེར་ནི། འུ་ཟོ་བཟང་སྤྱོད་གི་ནང་ན་ད་བཟང་སྤྱོད་པའི་སྨོན་ལམ་གི་ནང་ན་དེ་མོ་གསུངས་ཡོད་མོ། འུ་ཟོ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཨ་ལེ། དེའི་ནང་ནས་ཡན་ལག་བདུན་པོ་དེ་ཆི་རེད། ཕྱག་འཚལ་བ། མཆོད་པ། བཤགས་པ། རྗེས་སུ་ཡི་རང་། ཆོས་འཁོར་བསྐོར་བར་བསྐུལ་བ། གསོལ་བ་འདེབས་པ། དེའི་འཕྲོ་ནས་ད་བསྔོ་བ། དེ་ཆོ་བདུན་པོའི་མྱིང་ད་ཡན་ལག་བདུན་པ་ཟེར་ག་ནས། འདི་ནས་བཤད་གོ་ནོ་ར། ད་ཚོགས་གསོག་པའི་ཆེད་དུ་ད་ཡན་ལག་བདུན་པའི་གཞུང་ཟེར། ཡན་ལག་བདུན་པའི་གཞུང་ཟེར་གོ་ནོ་གོང་གི་ལྟར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་གོ་ནོ་ད་གཞུང་དེ་བཤད་གོ་ནོ། གཞུང་དེ་དྲུག་ཅུའི་ས་འཛིན་ཀླུ་ཡི་དངོས་བཅིངས་པ་ཟེར་གོ་ནོ། དྲུག་ཅུ་ཟེར་གོ་ནོ་འུ་ཟོ་གླུ་དབྱངས་གི་ནང་གི་ངེས་པ་བདུན་གི་ནང་གི་བྱེ་བྲག་གཅིག་ར་ནི། དེའི་ནང་གི་གཅིག་ར་ཁྱད་ཆོས་གཅིག་ར་ད་དྲུག་ཅུ་ཟེར། དྲུག་ཅུའི་ས་འཛིན་ཀླུ་ཡི། ས་འཛིན་ཟེར་གོ་ནོ་འུ་ཟོ། ས་འཛིན་ཟེར་གོ་ནོ་འུ་ཟོ་ས་འཛིན་པ་ཟེར་ན། གླུ་གར་བ། གླུ་གར་བ་ལ་ས་འཛིན་པ་ཟེར་ག་ནི། གླུ་ལེན་མཁན་ར་བྲོ་ཟེར་མཁན་ར་འུ་ཟོ་ས་འཛིན་པ་ཟེར། འོ་ད་འདིའི་སྐབས་དྲུག་ཅུའི་ས་འཛིན་ཞེས་པ་ས་འཛིན་དེ་དྲང་སྲོང་ས་འཛིན་ཟེར་གོ་ནོ་དེ་གོ་དགོས། དྲང་སྲོང་ས་འཛིན་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ད་འུ་ཟོ་གླུ་དབྱངས་གི་སྒྲ་ལ་ཨ་ཐུར་གི་མཁས་ནི། གླུ་དབྱངས་གི་སྒྲ་ལ་ཨ་ཐུར་གི་མཁས་ནི། སྒྲ་ཨ་ཐུར་གི་སྙན་ནི། ཨ་ལེ། དེ་མོ་ཟིག་ཡིན་ཟེར། འོ་དེ་ཡིན་ནོ་གི་དེ་ཀླུ་ཡི་བ་གི་སྒྲ་ལ་ངེས་པར་བཅིངས་ནས་ཟེར། དོན་ཆི་ཟིག་རེད་ཟེར་ན། ད་ཁྱེད་ཡན་ལག་བདུན་པ་གི་སྒོ་ནས་ཟེར། ཡན་ལག་བདུན་པ་གི་སྒོ་ནས། ད་བ་གི་དབྱངས་རྟ་ཤེས་ནས་དེ་ཟེར་ནི་རེད། ཡན་ལག་བདུན་པ་འདོན་དུས་ཐ་སོ་དབྱངས་རྟ་ཤེས་ནས་ཟེར། དངོས་བཅིངས་ནས་ཟེར་གོ་ནོ་དབྱངས་རྟ་ཤེས་ནས་ཟེར། ཨ་ལེ། དེའི་འཕྲོ་ནས་ད་བདག་སྐྱེས་རི་མོ་གསུམ་པ་ལྟར་སྙན་པའི་ཟེར། བདག་སྐྱེས་རི་མོ་གསུམ་པ་ཟེར་ན། ད་བདག་སྐྱེས་འདི་དོན་མང་ཟིག་འཇུག་གི་ར། ཨ་ལེ། འདིའི་སྐབས་འུ་ཟོ་རི་མོ་གསུམ་པ་ཞེས་པ་འདི་ག་ན་གོ་དགོས་གོ། འུ་ཟོ་དུང་དཀར་ཡན་ཆད། དུང་དཀར་ཡན་ཆད་ཡ་གོ། འདི་གོ་བ་ལེན་སོགས་ཆ་ཚིག་ཡོད་གི། ཁ་ཡིག་འདི་ནེ་ཙོ་རེད། ནེ་ཙོ་ད་ཆི་ཟེར་གོ་ནི་ར། ནེ་ཙོ་གི་མགྲིན་པ་ལ་ད་ཁ་དོག་རིམ་པ་གསུམ་ཡོད་ནོ་གི་ཡང་རི་མོ་གསུམ་པ་ཟེར། ཨ་ལེ། དེའི་འཕྲོ་ནས་དུང་དཀར་ཡན་ཆད་ལ་ཡང་ད་རི་མོ་རིམ་པ་གསུམ་ཡོད་པའི་ཆ་ནས་དུང་དཀར་ཡན་ཆད། དེའི་འཕྲོ་ནས་འུ་ཟོ་སྐྱེས་བུ་དམ་པ་གི་མགྲིན་པ་ལ། ཨ་ལེ། མགྲིན་པ་ལ་ཡང་འུ་ཟོ་རི་མོ་གསུམ་པ་ཟེར་ནས། དེ་ཤེས་བརྗོད་ནི་ཟིག་རེད། འོ་ན་འདིའི་སྐབས་སུ་བདག་བསྐྱེད་རི་མོ་གསུམ་པ་དེ་ཟེར་ན་བདག་བསྐྱེད་ཞེས་པ་ནི་རང་བྱུང་བ་གོ་དགོས། དོན་གཞན་ན་འཇུག་རྒྱུ་ཡོད་གི། འདིའི་སྐབས་རང་བྱུང་གི་དུང་དཀར་ཡིན་ཆེ་སྒྲ་ལྟར་རེད་ཟེར་གོ་ག་ནི། དུང་དཀར་ཡིན་ཆེ་དེ་བ་གི་བཀྲ་ཤིས་པའི་སྒྲ་སྙན་པ་དང་བཀྲ་ཤིས་པའི་དོན་སྟོན་པ་དེ་མོ་ཟིག་ག་མཚོན་བྱེད་ཟིག་རེད་མོ། དེ་ཡིན་ནོ་གི་འདི་དུང་དཀར་ཡིན་ཆེ་བ་གི་བཀའ་བླང་བཏང་ན་ཧྲ་ནི་འདྲ་འདྲ་ཟིག་རེད། བདག་བསྐྱེད་རི་མོ་གསུམ་པ་ལྟར་སྙན་པ་ཟེར་གོ་ནོ་རང་བྱུང་གི་ང་ལས་དུང་དཀར་ཡིན་ཆེ་གི་སྒྲ་སྙན་པ་ལྟར་དུ། སྒྲ་སྙན་པ་ཡིས་བརྗོད་དང་བསྟོད་པའི། བརྗོད་དང་བསྟོད་པ་ཟེར་གོ་ནོ། གང་བརྗོད་པ་ཟེར་ན་ད་གོང་གི་བ་གི་ཡན་ལག་བདུན་པའི་གཞུང་། ཡན་ལག་བདུན་པའི་གཞུང་དེ་ད་ཆི་ཟེར་གོ་ནི་རེད། དབྱངས་སུ་གྱེར་ནས། དབྱངས་སྙན་པོ་བ་གི་དཔེ་བཞག་ན་དུང་དཀར་ཡིན་ཆེ་གི་སྒྲ་དང་མཉམ་པ་ཡིས་སྒྲ་སྙན་པོ་གི་སྒོ་ནས་ད་ཁྱོད་བ་གི་བརྗོད་དགོས། བསྟོད་པ་བྱས། བསྟོད་པ་བྱས་པ་ཡིས། བསྟོད་པ་བྱེད་པའི་སྒྲ་དེ་གིས་ད་ཆི་ཟིག་གོ་གི་ཟེར་ན། སྒྲ་གཞན་ཕུང་སུ་འཕྲོག་འཕྲོག་ཞེས་པ་ནི་སྐུལ་ཚིག་རེད་མོ། དོན་ཆི་ཟིག་རེད། སྒྲ་གཞན་ཕུང་སུ་འཕྲོག་ཟེར་གོ་ནོ། སྒྲ་གཞན་མེད་པར་འཕྲོག་པ་འཕྲོག་ཤིག་ཅེས་པའི་དོན་ལྟར། སྒྲ་གཞན་མེད་པར་འཕྲོག་ཤིག་དོན་ཆི་ཟིག་རེད་ཟེར་ན། སྒྲ་གཞན་བ་གི་མི་གོ་ནི་ཟིག་བྱས་ཡ་ཐོངས། འཕྲོག་ཞེས་པ་ནི་སྐུལ་ཚིག་ར་ནི། སྒྲ་གཞན་མི་གོ་ནི་ཟིག་བྱས་ཡ་ཐོངས། གང་གི་སྒྲ་གིས་དེ་ཟེར་ན་ད་ཨ་ལས་དུང་དཀར་ཡིན་ཆེ་རང་བྱུང་གི་དུང་དཀར་ཡིན་ཆེ་གི་སྒྲ་སྙན་པོ་གིས་བརྗོད་པ་དང་བསྔགས་པའི། གང་བརྗོད་པ་ཟེར་ན་ཡན་ལག་བདུན་པ་གི་གཞུང་ལྟར་བརྗོད་པ་དང་བསྔགས་པའི་སྒོ་ནས། འོ་ད་སྒྲ་གཞན་དུ་ཅིག་འཕྲོག་བཏང་ནས་བ་གི་གོ་མི་ཐུབ་ནས་དེ་མོ་ཟིག་བྱས་ཡ་ཐོངས་ཟེར། ཡིན་རྒྱུ་མན་ཁྲི་འབུལ་ནོ་གི་དོན་ལྟར་སྔ་མ་ལས་བཤགས་སོ། དེའི་འཕྲོ་ནས་ད་ཁྱོད་བ་གི་ཡན་ལག་བདུན་པ་གི་སྒོ་ནས་ད་མན་ཁྲི་འབུལ་ཞེས་པའི་དོན་ལྟར། དྲི་མེད་ཆུ་སྔོན་བཻ་ཌཱུརྱ་ཡི། དྭངས་མར་འཁྱིལ་བའི་ཨར་གང་ནི། ཟག་མེད་བདེ་བའི་རོ་ནུས་ཅན། སྙན་པའི་དར་དང་བཅས་ཏེ་མཆོད། དྲི་མེད་ཆུ་སྔོན་བཻ་ཌཱུརྱ་ཟེར་ན་ཆུ་དྭངས་མོ་དེ་ཟེར་ནི་རེད། ཆུ་དྭངས་མོ་ཟེར། དྲི་མེད་ཆུ་སྔོན་བཻ་ཌཱུརྱ་ཟེར། བཻ་ཌཱུརྱ་སྔོན་པོ་གི་གཟུགས་སུ་བཀོད་དང་། ཆུ་དེ་བཻ་ཌཱུརྱ་སྔོན་པོ་གི་གཟུགས་སུ་བཀོད། དོན་ཆི་རེད་ཟེར་ན་ཧ་ཅང་དྭངས་ཤིང་གསལ་བ་རྙོག་པ་མེད་པ། ད་ཆུ་དྭངས་མོ་དེ་ཟེར། ཨ་ལེ། དྭངས་མར་འཁྱིལ་བའི་ཨར་གང་ནི། ཨར་གང་ཟེར་ན་མཆོད་ཡོན་ཟེར་ནི། དྭངས་མར་འཁྱིལ་བའི་ཨར་གང་ནི་ཟེར་གོ་ནོ་མཆོད་ཡོན། མཆོད་པ་གི་མཆོད་ཡོན། ཨ་ལེ། ཟག་མེད་བདེ་བའི་རོ་ནུས་ཅན་ཟེར་གོ་ནོ། ཟག་མེད་ཞེས་པ་ནི་འུ་ཟོ་ད་ཉོན་མོངས་དང་བྲལ་བའི་གཏན་གྱི་བདེ་བའི་རོ་ནུས་ཅན་དེ་བདུད་རྩི་ལ་གོ་དགོས། ཟག་མེད་བདེ་བའི་རོ་ནུས་ཅན་ཟེར་ན་འུ་ཟོ། ཉོན་མོངས་དང་བྲལ་བའི་གཏན་གྱི་བདེ་བའི་རོ་ནུས་ཅན་དེ་འུ་ཟོ་བདུད་རྩི་ལ་གོ། བདུད་རྩི་ལྟ་བུ་ལ་ད་ཟག་མེད་བདེ་བའི་རོ་ནུས་ཅན། བདུད་རྩི་དེ་དག་མཆོད་ཡོན་གང་རེད་ཟེར་ན་ད་བདུད་རྩི། བདུད་རྩི་དེ་ད་སྙན་པའི་དར་དང་བཅས་ཏེ་མཆོད། སྙན་པའི་དར་དང་སྙན་པ་ཞེས་ན་ལག་པ་རེད། ལག་པ་ཡིས་མཆོད་ཡོན་གྱི་བདུད་རྩི་དང་དེའི་ཐོག་ད་བ་གི་ཁ་བཏགས། དར་དང་བཅས་ཏེ་ཟེར་གོ་ནོ། ཨ་ལེ། མཆོད་ཡོན་བདུད་རྩི་དེ་དང་འབྲེལ་བའི་བ་གི་ཁ་བཏགས། ཁ་བཏགས་བཟུང་བ་ནས་ད་ཡར་ར་འབུལ། ཨ་ལེ། ད་འདིའི་རིམ་པ་ཆི་ཟིག་རེད་ཟེར་ན་གོང་ནས་བཤགས་སོ་བཤགས་སོ་ཟེར། སྔ་མ་ཤེས། དེ་ནས་ད་ཡན་ལག་བདུན་པ་གི་སྒོ་ནས་བ་གི་མན་ཁྲི་འབུལ་ཟེར། དེ་ནས་ད་བ་གི་འོར་གི་ད་ཆི་ཟེར་གོ་ནི་རེད། མཆོད་ཡོན་ཁ་བཏགས་བཟུང་བ་ནས་ད་ཁྱེད་མཆོད་པ་འབུལ་ཟེར་ནི། ཡ། མཆོད་པ་འབུལ་དགོས་གི་ཟེར། དེའི་འཕྲོ་ནས་ད་མཆོད་པ་དེ་འབུལ་བཏང་ཡིན་ད་ཆི་ཟིག་གོ་གི་ཟེར་ན། བུད་མེད་ལྷ་ལྔ་དབྱུག་འཛིན་མའི་ཁུར་ལ་ཐིག་ལེར་སྦྱིན་བྱས་ནས། སྟོད་གོས་བྲེགས་པའི་གྲོག་མོ་ལྟར། སོས་ཀའི་དོ་ཤལ་ཉིད་དུ་བསྟར། སེམས་དཀར་གངས་རིའི་མེ་ལོང་ལས། གཟིམ་པའི་འོད་ཅན་མདངས་ཞན་པའི། ཆུ་ཤེལ་དག་པའི་བཞིན་རས་ནི། གསལ་བཞིན་གསལ་བཞིན་འདི་སྐད་གསོལ། དེའི་འཕྲོ་ནས་ད་ཆི་ཟིག་གོ་ཟེར་ན། བུད་མེད་ལྷ་ལྔ་དབྱུག་འཛིན་མའི་ཟེར་ན། བུད་མེད་ལྷ་ལྔ་ཟེར་གོ་ནོ་བཟོ་བུའི་ཚིག་དེ་ཟེར་ནི་ར། བུ་མོ་དེ། རྐང་བའི་བུ་མོའམ་རྐང་བའི་བུའི་ཚིག་དེ་ཟེར་ནི། དབྱུག་འཛིན་མ་ཟེར་ན་ས་གཞི་དེ་ཟེར། ས་གཞི་གི་ཁུར་ལ་ཟེར་གོ་ནོ་ས་གཞི་གི་འགྲམ་པ་ལ་ཟེར་ནི། འགྲམ་པ་ལ་ཟེར། ཡིན་རྒྱུ། ད་ཁུར་ཟེར་ན་འགྲམ་པ་རེད་ད། དོན་གང་རེད་ཟེར། ས་གཞི་གི་སྟེང་ང་དེ་ཟེར་ནི། ས་གཞི་གི་སྟེང་ང་ཐིག་ལེར་སྦྱིན་བྱས་ནས་ཟེར་གོ་ནོ། ཐིག་ལེར་སྦྱིན་པ་ཟེར་གོ་ནོ། ཐིག་ལེ་ཟེར་ན་ཀོར་ཀོར་གི་དོན་འདྲ་ནི། ཀོར་ཀོར་གི་དོན་ཆི་ཟིག་རེད་ཟེར་ན། སྐྱིལ་ཀྲུང་བྱས་ནས་དེ་ཟེར་ནི་རེད། ཨོ་ལེ། རང་གི་བུ་མོ་དེ་ཁྱེར་ར་སོང་ནས་ས་གཞི་གི་སྟེང་ང་། འོ་ད་སྐྱིལ་ཀྲུང་བྱས་ནས། སྐྱིལ་ཀྲུང་བྱས་ནས། སྐྱིལ་ཀྲུང་བྱས་སྡོད་ལ་ནས་དེ་ཟེར་གོ་ནི་རེད། དེ་འཕྲོ་ནས་སྟོད་གོས་བྲེགས་པའི་གྲོག་མོ་སྟེ། སྟོད་གོས་ཟེར་གོ་ནོ་བཟོ་ད། ཁོག་སྟོད་ར་ནི་ཁོག་སྟོད་གི་ལྭ་ཟེར་གོ་ནི་རེད། ཨོ་ལེ། ད་གཟན། ལྭའམ་གཟན་ད་སྐུ་གཟན་དེ་རེད། སྐུ་གཟན་དེ། ཨོ་ལེ། བྲེགས་པའི་གྲོག་མོ་ཟེར། བྲེགས་པ་དེ་གྲོག་མོ་ཟིག་གི་གཟུགས་སུ་བཀོད་དང་། གྲོག་མོ་དེ་ལ་སོས་ཀའི་དོ་ཤལ་ཉིད་དུ་བསྟར་ཟེར་ན། ཨོ་ལེ། སོས་ཀའི་རྒྱན་ཆའི་གི་ཚུལ་དུ། སོས་ཀ་གི་བ་གི་རྒྱན་ཆ་གི་ཚུལ་དུ། ད་མར་ར་བ་གི་ནར་གི་ཞིག་ག་ནས་ཕྲག་ཀ་ལྷུང་བ་དང་དེ་ཟེར་ནི་རེད། སྐུ་གཟན་ཁྱེར་རེ་སོང་ཕྲག་ཀ་ལྷུང་བ་དང་ཟེར། ཨོ་ལེ། ཕྲག་ཀ་ལྷུང་བ་ནས་ད་ཅི་བ་གི་དོན་ཆི་ཟིག་རེད་ཟེར། གཟན་སྐྱོར་བྱས་ཞེས་པའི་དོན་དེར། གཟན་སྐྱོར་བྱས་ཡ་ནས་ཚེམ་དཀར་གངས་རིའི་མེ་ལོང་ལས། ཚེམ་དཀར་ཟེར་ནོ་ཁའི་ནང་གི་སོ་ར་ནས། ཚེམ་དཀར་རོ་ཞེས་པ་ནི་སོ་དཀར་རོ་ཟེར། སོ་དཀར་རོ་དེ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ད་གངས་རི་བཞིན་དུ། གངས་རི་བཞིན་དུ་དཀར་བ། གངས་རི་དེ་འོར་གི་ཁྱེར་སོང་མེ་ལོང་གི་གཟུགས་སུ་བཀོད་བཏང་ནི་ར་ནི། དོན་ཆི་ཟིག་རེད་ད། འུ་ཟོ་གཟུགས་ཅན་འཕར་མ་གི་ཉམས་རེད། གཟུགས་ཅན་གི་ནང་གི་གཟུགས་ཅན་འཕར་མ། གཟུགས་ཅན་འཕར་མ་ཡིན་ནོ། མཚོ་དེ་གངས་རི་གི་གཟུགས་སུ་བཀོད། གངས་རི་དེ་ཕྱིར་ར་ཁོ་རེ་མེ་ལོང་གི་གཟུགས་སུ་བཀོད་བཏང་། དོན་ཆི་ཟིག་རེད་ཟེར་ན་མཚོ་ཧ་ཅང་བ་གི་དཀར་བ་དེ་རེད། དཀར་ཞིང་གསལ་བའི་དོན་དུ་སྟོན་གོ་ནི་རེད། དཀར་ཞིང་གསལ་བ། གངས་རི་ཞེས་པས་དཀར་བ། མེ་ལོང་ཞེས་པས་གསལ་བའི་དོན་དུ་སྟོན་གོ། གང་དཀར་ཞིང་གསལ་ཟེར་ན་མཚོ་དཀར་ཞིང་གསལ་བ་ཟེར། གསལ་བ་ལས་འཛིན་པའི་འོད་ཀྱི་མདངས་ཞན་པས། འཛིན་པའི་འོད་ཟེར་གོ་ནོ། འོ་ལེ། འུ་ཟོ། འཛུམ་དཀར་དགའ་བའི་འཛུམ་མདངས་ཟེར་ནི་རེད། ཨ་ལེ། དགའ་བའི་འཛུམ་མདངས་ཀྱིས་ད་ཆི་ཟིག་གོ་གི་ཟེར་ན་ཆུ་ཤེལ་དག་པའི་བཞིན་རས་ནི། ཆུ་ཤེལ་དག་པའི་བཞིན་རས་ཟེར་གོ་ནོ། ཆུ་ཤེལ་ཞེས་པ་རིན་པོ་ཆེ་ར་ནི། རིན་པོ་ཆེ་ཆུ་ཤེལ་དག་པ་དང་འདྲ་བའི་བཞིན་རས། ཨ་ལེ། བཞིན་རས་བ་གི་དྭངས་མོ་གི་སྒོ་ནས། འཛུམ་མདངས་རྒྱས་པའི་སྒོ་ནས་ཞེས་པའི་དོན་ལྟར། ཨ་ལེ། གསལ་བཞིན་གསལ་བཞིན་ཞེས་ནི། ད་ནན་ཏན་གྱི་ཚིག་རེད། ཚིག་གཉིས་བརྗོད་པ་ད་ཧ་ཅང་གསལ་བའི་ངང་དེ། འཛུམ་མདངས་རྒྱས་པའི་སྒོ་ནས་ད་ཁྱེད་འདི་ཤེས་ཤེས། འདི་སྐད་གསོལ་ཞེས་ནི་ད་འདི་ཤེས་ཤེས། ཕོ་ཉ་དོན་གྲུབ་བ་བཤད་གོ་ནི་རེད། ཕོ་ཉ་དོན་གྲུབ་བ་བཤད་པའི་ཚུལ་ར་ནི། ཡོངས་འཛིན་ཚང་གི་ཁྱེད་འདི་ཤེས་ད་ཡ་ར་ཤེས། ཨ་ལེ། ད་ཞུ་རྒྱུ་ཆི་ཟིག་ཡིན་ཟེར་ན། ཤིང་བལ་བཞིན་དུ་ལྡིང་དང་སྤྱོད་པ་རྣམ་པར་གཡེང་། སྲན་མ་རྒུད་བཞིན་དྲེག་གི་དུག་གིས་རེག་མ་གྱུར། ཉི་མ་བཞིན་དུ་འོད་དང་འོད་ཟེར་ལྷམ་མེ་བར། ཁྱོད་ཀྱི་སྐུ་ནི་སྐྱེ་འབྲི་མེད་པར་བཞུགས་ལགས་སམ། ཨ་ལེ། ཤིང་བལ་བཞིན་དུ་ཟེར་ན་ཤིང་བལ་ཟེར་ན་མ་མོག་མྱིང་ར་ནི། མ་མོག་མྱིང་ཤིང་བལ་ཟེར། ཤིང་བལ་བཞིན་དུ་ལྡིང་དང་སྤྱོད་པ་རྣམ་པར་གཡེང་ཟེར་གོ་ནོ། ལྡིང་ཟེར་གོ་ནོ་ཡར་ར་ལངས་ན་ལངས་པ། ལྡིང་ཞེས་ནི་ཡར་ལངས་པ། སྤྱོད་པ་ཞེས་ནི་ཕར་འགྲོ་སོང་བྱེད་པ། ཡར་ར་ལངས་པ་དང་ཕར་འགྲོ་སོང་བྱེད་པ་ལ། ད་སྐུ་ཤིང་བལ་བཞིན་དུ་སྐུ་ཡང་མོ་ཡིན་ན་དེ་ཞེས་པའི་དོན་ལྟར། སྐུ་ཡང་མོ་གི་སྒོ་ནས་བཞུགས་ལགས་སམ་དུ་ཟེར་གོ། ཚིག་རྐང་དང་པོ་ནང་ནས་ཤིང་བལ་བཞིན་དུ་ལྡིང་དང་སྤྱོད་པ་རྣམ་པར་གཡེང་ངམ་ཞེས་པའི་དོན་ལྟར། ཨ་ལེ། དོན་ཆི་ཟིག་རེད་ཟེར་ན། སྐུ་ལུས་ཡང་མོ་གི་སྒོ་ནས་ད་བཞུགས་ཡོད་ལ། དེའི་འཕྲོ་ནས་སྲན་མ་རྒུད་བཞིན་དྲེག་གི་དུག་གིས་རེག་མ་གྱུར་ཞེས་པ་ནི། སྲན་མ་རྒུད་ཟེར་གོ་ནོ་འུ་ཟོ་དུག་རིགས་ཟིག་ཡིན་ཁ་ཟིག་རེད། འདི་དུག་རིགས་ཟིག་གི་མྱིང་རེད། ཨ་ལེ། དུག་རིགས་གི་དུག་དེ་རང་གི་ལུས་ལ་ཕོག་སོང་ན་ལུས་དེ་ཐ་སེ་ཉམས་འགྱོ་གི་མོ། ཨ་ལེ། ཐ་སེ་ཉམས་འགྱོ་གི་མོ། དུག་ད་དུག་སྲན་མ་རྒུད་ཞེས་པ་ནི་དུག་གི་རིགས་ཟིག་ཨ་ལེ། དྲེག་གི་ཞེས་པ་ནི་རྒ་བའི། ཨ་ལེ། དྲེག་གི་ཞེས་པ་ནི་རྒ་བ་གི་དོན་རེད། ལོ་ལོན་ནོ་གི་དོན་ར་ནི། ཨ་ལེ། ལོ་ལོན་རྒས་པའམ་རྒ་བ། རྒ་བའི་དུག་གིས་རེག་མ་གྱུར། ཨ་ལེ། དུག་གིས་རེག་མ་གྱུར་ཟེར་གོ་ནོ་དོན་ཆི་ཟིག་རེད་ཟེར་ན། རྒ་བའི་རྐྱེན་ངན་མ་བྱུང་བར་བཞུགས་ལགས་སམ་དུ་ཟེར་ནི་རེད། འུ་ཟོ་རྒ་བའམ་རྒས་པའི་རྐྱེན་ངན་པ་མ་བྱུང་བར་བདེ་བར་བཞུགས་ལགས་སམ་ཞེས་དོན་ལྟར། ཡ། དེའི་འཕྲོ་ནས་ཉི་མ་བཞིན་དུ་འོད་དང་འོད་ཟེར་ལྷམ་མེ་བར་ཞེས་པ་ནི། ད་ཉི་མའི་བ་གི་འོད་ཟེར་བཞིན་དུ་ཟེར་ནི་ར་ནི། ཉི་མའི་འོད་ཟེར་བཞིན་དུ་ད་དགའ་ཞིང་འཛུམ་པའི་བ་གི་འཛུམ་དཀར་དུ་རྒྱས། དེའི་འཕྲོ་ནས་སྐུའི་བ་གི་གཟི་བརྗིད་འབར་བའི་སྒོ་ནས་བཞུགས་ལགས་སམ་དུ་ཟེར་ནི། ཨ་ལེ། བཞུགས་ལགས་སམ་ཞེས་པའི་དོན་ལྟར། དེའི་འཕྲོ་ནས་ཁྱོད་ཀྱི་སྐུ་ནི་སྐྱེ་འབྲི་མེད་པར་བཞུགས་ལགས་སམ། དེའི་འཕྲོ་ནས་ཁྱོད་ཀྱི་སྐུ་ནི་སྐྱེ་འབྲི་མེད་པར་ཟེར་གོ་ནོ་དར་རྒུད་མེད་པར། ཁྱོད་ཀྱི་སྐུ་དེ་དར་རྒུད་མེད་པར་བདེ་བར་བཞུགས་ལགས་སམ། ད་ཚིག་རེ་རེ་གི་གཞུག་ག་བཞུགས་ལགས་སམ་དུ་སྦྱར་བཏང་ན་ད་དོན་ཡོང་ངེ་དང་། དྲི་བ་ཞིག་འཚམས་འདྲི་བྱས་ནི་ར་ནི། ད་འདི་ད་སུ་གིས་བྱས་ནི་ཟེར་ན་ཕོ་ཉ་དོན་གྲུབ་གི།